ད་དེ་ལས་ངས་སྒྲུང་ཅིག་བཤད། ཇོ་བོ་རྗེ། ཇོ་བོ་རྗེ་ད་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པ་རེད་པ། ཡང་རྒྱ་གར་ནས་ཕར་ཁོང་འཁྲུངས་ས་དེ་དེང་སང་གི་དེ་རེད། ག་རེ་ཟེར། བང་ལ་དེཤ། བང་ལ་དེཤ་ལ་སྐུ་འཁྲུངས་བྱས། ད་དེ་ནས་ཕར་མཐའ་མ་དེ་ལ་ཡང་བོད་ལ་ཕེབས་པ་རེད་པ། དགོངས་པ་རྫོགས་ས་དེ་བོད་ལ་དགོངས་པ་རྫོགས་པ་རེད་པ། ཨ་ནི་ད་གང་ལྟར་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་རྒྱ་གར་གྱི་པཎྜི་ཏ་བོད་ལ་བྱོན་པའི་ནང་ལོགས་ནས་ད་བོད་ལ་ཡང་ཅིག་མཛད་པ་འཕྲིན་ལས་ཤུགས་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོང་ལ་ཡང་སློབ་མ་མང་པོ་ཡོད་རེད་ད། བོད་ལ་ཕེབས་ཚར་བའི་རྗེས་ལ་ཡང་ཁོང་ལ་སློབ་མ་མང་པོ་བྱུང་རེད། ད་དེའི་ནང་ལོགས་ནས་རྣལ་འབྱོར་པ་ཆེན་པོ་ཞུ་ཡ་ཅིག་རྣལ་འབྱོར་པ་ཆེན་པོ། སྤྱིར་བཏང་རྣལ་འབྱོར་པ་ཞུ་ཡ་ཅིག་དང་རྣལ་འབྱོར་པ་ཆེན་པོ་ཞུ་ཡ་ཅིག་གཉིས་ཡོད་རེད་ད། ཡང་དེ་ཡང་མགོ་མ་ཚོས་ན་ཡང་དེ་རྣལ་འབྱོར་པ་ལབ་པ་ཙམ་ཞིག་གིས་ཡང་དེ་གཉིས་གཉིས་པོའི་དབྱེ་བ་དེ་ཕྱེ་ཤེས་ཀྱི་མི་འདུག་བ། བྱས་ཙང་ཁོང་ལ་ཡང་སློབ་མ་རྣལ་འབྱོར་པ་ཞུ་ཡ་ཅིག་དང་། རྣལ་འབྱོར་པ་ཆེན་པོ་ཞུ་ཡ་ཅིག་གཉིས་ཡོད། རྣལ་འབྱོར་པ་ཆེན་པོ་ཞུ་ཡ་དེ་ཨ་ནི་ཁོང་གི་ཞབས་ཕྱི་འདྲ་པོ་ཅིག་བྱས་བྱས་ཨ་ནི་ནམ་རྒྱུན་ཇོ་བོ་རྗེ་ལ་ཡང་ག་རེ་ཟེར་ད་ཞབས་ཕྱི་ཞུ་མཁན་འདྲ་པོ་དེ་རྣལ་འབྱོར་པ་ཆེན་པོ་ཞུ་ཡ་དེ་ཡིན་པ་རེད། ད་རྣལ་འབྱོར་པ་ཆེན་པོ་དེ་གིས་ཇོ་བོ་རྗེ་དགོངས་པ་རྫོགས་ཁ་ལ་ཡ་ཨ་ནི་ཇོ་བོ་རྗེ་ལ་ག་འདྲ་ཞུས་པ་རེད་ཟེར་ན། ད་ཇོ་བོ་རྗེ་ནི་ད་དགོངས་པ་རྫོགས་འགྲོ་ས་རེད། ད་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ངས་དངོས་གནས་དྲང་གནས་ཀྱི་ད་ཅིག་བླ་མའི་གི་བཀའ་བཞིན་དུ་བྱས་ནས་ཆོས་ཉམས་ལེན་བྱེད་ཡ་ཡིན། ད་ངས་ཀྱི་ཆོས་ཉམས་ལེན་བྱེད་སྟངས་དེ་ཡང་ཅིག་སྒོམ་རྐྱང་རྐྱང་བརྒྱབ་ནས་ཨ་ནི་བསྡད་ཀྱི་ཡིན་ཞེས་བྱས་ཨ་ནི་ཇོ་བོ་རྗེ་ལ་ཡང་འདུག་ཞུས་འདུག་ད་སྤྱིར་བཏང་གི་བླ་མ་འདྲ་ཅིག་ད་ངས་མ་འོངས་པ་ལ་ཅིག་མི་ཚེ་ལྷག་མ་ག་ཚོད་ཡོད་པ་དེ་སྒོམ་རྐྱང་རྐྱང་བརྒྱབ་བསྡད་ཀྱི་ཡིན་ཞེས་ལབ་ཡིན་ན་ད་དཔེ་རེད་ཡག་པོ་ཞེ་པོ་རེད་ཅེས་ཅིག་མར་བསྟོད་བསྔགས་གནང་གི་རེད་པ། ཡིན་ན་ཡང་ཇོ་བོ་རྗེ་གིས་བསྟོད་བསྔགས་གནང་ཡོད་མ་རེད། བསྟོད་བསྔགས་མ་གནང་བའི་སྟེང་དུ་ད་དུང་ག་རེ་གསུངས་པ་རེད་ཟེར་ན། ད་སྒོམ་རྒྱག་ག་བྱས་ན་ཆོས་ཆགས་ཀྱི་རེད་པས་ཞེས་ཅེས་མར་གསུངས་པ་རེད། ད་ཁྱོད་རང་སྒོམ་རྒྱབ་པ་ཡིན་ན་ཡང་དེ་ཆོས་ཆགས་ཐུབ་ཀྱི་རེད་པས། ཆོས་དངོས་གནས་དྲང་གནས་ཆོས་ཆགས་ཐུབ་ཀྱི་རེད་པས་ཞེས་ཅེས་མར་བཀའ་འདྲི་གནང་འདུག་ག། དེ་ནས་རྣལ་འབྱོར་པ་ཆེན་པོས་ཀྱིས་ཨོ་ད་དེ་འདྲ་ཡིན་ན། ཨ་ནི་ངས་སྒོམ་རྒྱག་ན་ཆོས་ཆགས་ཐུབ་མེད་ན་ད་ངས་ཅིག་ཆོས་མི་གཞན་དག་ལ་ཡང་མར་ཆོས་བཤད་ནས། ཨ་ནི་ཅིག་གསུང་ཆོས་བཟོ་འདྲ་བྱས་བྱས་ཨ་ནི་ཆོས་བཤད་ནས་དེ་འདྲས་བྱས་བྱས་ཨ་ནི་ག་རེ་ཞུ་བ་ཅིག་བསྟན་པ་སྤེལ་བ་ཡིན་ན་ག་འདྲས་འདུག་ཞེས་བཀའ་འདྲི་ཞུ་དུས་ཙང་ནས། ཨོ་ད་དེ་ཆོས་བཤད་ན་ཡག་འདྲ་ཡག་པོ་རེད་དེ་ཆོས་བཤད་པ་ཙམ་ཞིག་གིས་དེ་ཆོས་ཆགས་ཐུབ་ཀྱི་རེད་པས། ཡང་བཀའ་འདྲི་གནང་འདུག་ག། ད་བཀའ་འདྲི་གནང་དུས་ཙང་ནས་དེ་ནས་རྣལ་འབྱོར་པ་ཆེན་པོ་ཏོག་ཙམ་ཞིག་མགོ་འདྲ་པོ་ཅིག་སྦོས་བྱས། ད་ག་རེ་བྱེད་དགོས་ཧ་མ་གོ། ཨ་ནི་ཇོ་བོ་རྗེ་ལ་ཡང་བཀའ་འདྲི་ཞུས་འདུག་ག། བཀའ་འདྲི་ཞུས་ད་འོ་ན་ག་རེ་ག་འདྲའི་འདྲ་པོ་བྱས་པ་ཡིན་ན་ཡག་ག་ཡོད་ན་ཟེར། ག་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་ཆོས་ཆགས་ཐུབ་ཀྱི་ཡོད་ན་ཞུས་འདུག་ག། ད་དེ་ལ་ཡང་ཇོ་བོ་རྗེ་གིས་མར་བཀའ་ག་རེ་གནང་བ་རེད་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་ཐམས་ཅད་ཟེར་ད། ཇོ་བོ་རྗེ་གི་སློབ་མ་ཐམས་ཅད་ཟེར་བ་ད། ཇོ་བོ་རྗེ་གི་སློབ་མ་ཐམས་ཅད་དེ། ཁྱེད་རང་ཚོས་ཀྱི་ཨ་ནི་དགེ་བཤེས་སྟོན་པ་དེ་ཁྱོད་རང་ཚོའི་བླ་མ་ལ་ཡང་བསྟེན། ད་ཁོང་དགོངས་པ་རྫོགས་རེད་པ། ཇོ་བོ་རྗེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་ཁྱེད་རང་ཚོའི་བླ་མ་དེ་དགེ་བཤེས་སྟོན་པ་ཡིན་ད། དགེ་བཤེས་སྟོན་པ་དེ་ཨ་ནི་ཁྱེད་རང་ཚོའི་བླ་མ་ལ་ཡང་བསྟེན། ད་དགེ་བཤེས་སྟོན་པ་ཟེར་དེ་ད་འབྲོམ་སྟོན་པ་རེད་པ། འབྲོམ་སྟོན་པ་དེ་ཁོང་དེ་རེད་ག་རེ་ཟེར། རབ་བྱུང་མ་རེད། གྲྭ་པ་མ་རེད། ཁོང་དེ་དགེ་བསྙེན་བྱས་མི་སྐྱ་ཅིག་རེད། ཡིན་ན་ཡང་རྣལ་འབྱོར་པ་ཆེན་པོ་ཟེར་དེ་དགེ་སློང་ཅིག་རེད། དེ་འདྲ་ཡིན་དུས་ཙང་ད་ཇོ་བོ་རྗེ་གིས་ད་ངའི་གི་སློབ་མ་པའི་དགེ་སློང་དེ་ཚང་མ་ལོ། ཨ་ནི་དགེ་བཤེས་སྟོན་པ་དགེ་བསྙེན་དེ་ལ་ཡང་བླ་མ་བསྟེན་དགོས་རེད་གསུངས་དུས་ཙང་། ཏོག་ཙམ་ཅིག་ཨར་ཅོག་ཁོ་ཚོའི་བསམ་བློའི་ནང་ཨོ། ག་འདྲ་ཡིན་ན་བསམ་བསམ་རོ་ཅིག་ཁོ་ཚོར་བ་ཅིག་བྱུང་ཡོད་ཀྱི་རེད། ད་དེ་ནས་གཉིས་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། ཚེ་བློས་ཐོངས་གསུངས། ཚེ་བློས་ཐོངས། ད་འདི་གནད་འགག་ཆེ་ཤོས་ཆགས། ཆོས་ཆགས་དང་མི་ཆགས་ཟེར་དེ་ཨ་ནི་གནད་འགག་དེ་ག་རེ་རེད་ཟེར་ན་ཚེ་བློས་ཐོངས་གསུངས། ཚེ་བློས་བཏང་ཐུབ་པ་ཡིན་ན། ཨ་ནི་ཁྱོད་རང་ག་རེ་བྱས་པ་ཡིན་ན་ཡང་ཆོས་ཆགས་ཀྱི་རེད། ཚེ་བློས་བཏང་མ་ཐུབ་པ་ཡིན་ན་ཨ་ནི་ག་རེ་ཡིན་པ་ཡིན་ན་ཡང་ཆོས་ཆགས་ཀྱི་མ་རེད་གསུངས། ད་འདི་སྒྲུང་འདྲ་པོ་གཅིག་རེད། ད་དེ་ནས་སྒྲུང་གཉིས་པ་དེ་ག་རེ་ཟེར་ན། ད་འབྲོམ་སྟོན་པ་དང་འབྲེལ་བ་ཡོད་པའི་སྒྲུང་ཅིག་ཆགས་ཏེ། འབྲོམ་སྟོན་པ། ད་ ད་འབྲོམ་སྟོན་པ་དེ་ཨ་ནི་ཕྱིས་སུ་ཇོ་བོ་རྗེ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ། འབྲོམ་སྟོན་པ་དེ་རྭ་སྒྲེང་ཟེར་ཡག་ས་ཆ་ཅིག་ལ་ཡ་ཕེབས་ཤག་རེད་པ། བོད་ལ་ཡ་རྭ་སྒྲེང་ཟེར་ཡག་ས་ཆ་ཅིག་ཡོད། དེ་ལ་ཡ་ཨ་ནི་དགོན་པ་བཏབ་བྱས་ནས་ཨ་ནི་རྭ་སྒྲེང་དགོན་པ་ཟེར་ཡག་དེ། ང་རང་ཚོ་བོད་ཀྱི་བཀའ་གདམས་པའི་གི་ད་དགོན་པ་སྔ་ཤོས་འདྲ་པོ་དེ་རྭ་སྒྲེང་དགོན་པ་དེ་ཆགས་ཡོད། ཨ་ནི་རྭ་སྒྲེང་དགོན་པ་བཏབ་བྱས་ཨ་ནི་རྭ་སྒྲེང་དགོན་པ་ལ་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་གྲྭ་པ་ཅིག་སླེབས་རེད། གྲྭ་པ་ཅིག་སླེབས་ནས་ཨ་ནི་ཁོ་རྭ་སྒྲེང་དགོན་པ་ལ་བསྡད་བྱས་ཨ་ནི་ཉི་མ་རྟག་པར་རེ་བཞིན་རྭ་སྒྲེང་ལ་ཡ་ཨ་ནི་ཕྱི་སྐོར་བརྒྱབ་ནས་འདུག་གོ་རེད། ཕྱི་སྐོར་ཟེར་དུས་ཙང་ད་སྐོར་ར་འདུག་བྱས་བྱས་ག་རེ་ཟེར་གཡོན་སྐོར་བརྒྱབ་ཟེར་གོ་མ་རེད་ད། ད་བོད་ལ་ཡ་དགོན་པ་དེ་ཚོ་ལ་ཡ་ནང་སྐོར་དང་ཕྱི་སྐོར་དང་རི་སྐོར་ཟེར་དེ་མ་སྐོར་ར་རྒྱག་སྟངས་མང་པོ་ཡོད་རེད་པ། འོ་ད་འདི་ཕྱི་སྐོར་ཟེར་དེ་ཨ་ནི་དགོན་པའི་གི་ཐག་རིང་ཐང་ནས་བྱས་ནས་སྐོར་ར་རྒྱག་ཡོད་རེད་པ། འོ་དེ་ལ་ཕྱི་སྐོར་ཟེར། བྱས་ཙང་དེ་ནས་གྲྭ་པ་ཅིག་ཁོ་རྭ་སྒྲེང་ལ་སླེབས་བྱས་ཨ་ནི་རྭ་སྒྲེང་དགོན་པ་གི་ཕྱི་སྐོར་བརྒྱབ་བྱས་བསྡད་བསྡད་པའི་སྐབས་ལ་ཡ་ཨ་ནི་འབྲོམ་སྟོན་པ་ཕེབས་པ་དང་མཇལ་བ་རེད། འབྲོམ་སྟོན་པ་ཕེབས་པ་དང་ཁོ་རང་སྐོར་ར་བརྒྱབ་བསྡད་པ་གི་ཁ་ཐུག་བརྒྱབ་བྱས་ཨ་ནི་འབྲོམ་སྟོན་པ་མཇལ་བ་རེད། འབྲོམ་སྟོན་པ་མཇལ་དུས་ཙང་ནས་ཨ་ནི་འབྲོམ་སྟོན་པས་ཀྱི་ཁོ་དེ་གྲྭ་པ་དེ་སྐོར་ར་རྒྱག་བསྡད་ཀྱི་ཡོད་པ་དེ་གཟིགས་བྱས། ད་ཁྱོད་རང་དངོས་གནས་དྲང་གནས་སྐོར་ར་རྒྱག་ཡ་དེ་ཡག་པོ་ཞེ་པོ་རེད། ཡིན་ན་ཡང་ད་དེ་ལས་ཆོས་དངོས་གནས་ཅིག་བྱས་ན་ཡག་ག་མེད་འགྲོ། ཆོས་ངོ་མ་ཅིག་བྱས་ན་ཡག་ག་མེད་འགྲོ་བྱས་བྱས་བཀའ་གནང་འདུག་ད་ཁོས་ག་རེ་དྲན་སོང་། ད་གིན་ད་སྐོར་ར་རྒྱག་ཡ་དེ་ཆོས་ཡིན་བསམ་དྲན་འདུག་ད་མི་མང་པོའི་བསམ་བློའི་ནང་ལ་འདི་དྲན་གོ། ད་ཆོས་སྐོར་ར་རྒྱག་ཡ་དེ་ཆོས་རེད་དྲན་གི་ཡོད་རེད་མ་གཏོགས་ཆོས་མ་རེད་དྲན་གི་ཞེ་དྲག་ཡོད་མ་རེད་པ། བྱས་ཙང་ཁོས་སྐོར་ར་རྒྱག་ཡ་དེ་ཆོས་ཡིན་བསམ་ནས་སྐོར་ར་བརྒྱབ་བསྡད་དུས་ཇོ་བོ་ག་རེ་ཟེར་འབྲོམ་སྟོན་པས་འོ་ད་ཁྱོད་རང་སྐོར་ར་རྒྱག་ཡག་པོ་རེད་དེ། དེ་ལས་ཆོས་དངོས་གནས་ཅིག་བྱས་ན་ཡག་པོ་མེད་འགྲོ་གསུངས་ཡོང་དུས། ཨོ་ད་སྐོར་ར་རྒྱག་ཡ་དེ་ཆོས་དངོས་གནས་ཡིན་ས་མ་རེད་བསམ། ད་དེ་ལས་ཅིག་གཞན་དག་རུ་བྱས་པ་ཡིན་ན་ཡག་གི་ཡོད་ས་རེད། ཡག་ག་ཡོད་ས། ཡག་ག་ཡོད་པ་ཅིག་དང་ཕན་ཡོན་ཆེ་ཡོད་ས་རེད་བསམ། ད་ཁོས་བསམ་བློ་བཏང་ཅིག་ད་ཕྱག་འཚལ་ན་ཡག་པོ་ཡོད་ས་རེད་བསམ་དྲན་འདུག་ག་ད་ཕྱག་འཚལ་ན་ཡག་པོ་ཡོད་ས་རེད་བསམ་དུས་ཙང་དེ་ནས་ཁོས་རྭ་སྒྲེང་གི་དེའི་ནང་ལོགས་ལ་ཅིག་ས་ཆ་འདྲ་འཚོལ་བྱས་ཨ་ནི་དེ་ལ་ཡང་ཕྱག་ཕུལ་ནས་བསྡད་པ་རེད། ད་ང་རང་ཚོ་དཔེར་ན་སྔོན་འགྲོ་འབུལ་བཞི་བསགས་པའི་སྐབས་ལ་ཡང་ཕྱག་ཕུལ་གྱི་ཡོད་པ་ནང་བཞིན་བྱས་བྱས་འོ་ད་ཕྱག་འཚལ་ནས་བསྡད་བསྡད་པ་རེད། ད་ཕྱག་འཚལ་ནས་བསྡད་བསྡད་པའི་སྐབས་ལ་ཡང་འབྲོམ་སྟོན་པ་ཐེངས་གཅིག་ལ་ཡང་ཨ་ནི་ཁོ་ཕྱག་འཚལ་བསྡད་ས་དེ་ལ་ཡང་ཕེབས་བྱས། ད་ཁྱོད་རང་ཕྱག་འཚལ་ཡ་དེ་དཔེ་ཡག་པོ་རེད། ཡིན་ན་ཡང་ད་དེ་ལས་དངོས་གནས་དྲང་གནས་ཆོས་ཅིག་བྱས་ན་ཡག་གི་མ་རེད་པས། ཡག་ག་མ་རེད་པས་གསུངས་འདུག་ག་ད་མི་དེ་དེའི་ཧ་རེ་ལས་ད་ཕྱག་འཚལ་ཡ་དེ་ཆོས་ཡིན་ས་མ་རེད་པ། ད་ག་འདྲ་རེ་ཅིག་ཡིན་ན་བསམ་དྲན་འདུག་ག་ད་ག་འདྲ་རེ་ཅིག་ཡིན་ན་བསམ། ད་ཕལ་ཆེར་དེ་འདི་ཚོ་རྩ་ནས་ཆོས་ཡིན་ས་མ་རེད། ད་དེ་ལས་དཔེ་ཆ་ཞིག་བལྟས་རྗེས་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ད། སློབ་སྦྱོང་རུ་བྱས་ན་ཡག་ཡོད་ས་རེད་བསམ་དྲན་འདུག་ག་ད་ནས་ཁོས་ཨ་ནི་ཡང་རྭ་སྒྲེང་གི་ནང་ལོགས་ལ་ཡ་ཅིག་ཁོ་རང་ས་ཆ་རུ་བཙལ་བྱས་ཨ་ནི་དེ་ལ་ཡང་དཔེ་ཆ་རུ་བལྟས་རེད་པ། བཀའ་བསྟན་འགྱུར་རུ་དེ་འདྲ་ཀློག་བསྡད་ཡོད་ས་རེད་པ། ཨ་ནི་འབྲོམ་སྟོན་པ་ཡང་ཉི་མ་གཅིག་ཕེབས་འདུག་ག་ཉི་མ་གཅིག་ཕེབས་བྱས་ཨ་ནི་ཁོས་དཔེ་ཆ་ཀློག་བསྡད་ས་དེ་ལ་ཡང་གཟིགས་དུས་ཙང་ནས་ཡང་སྔོན་མ་ནང་བཞིན་གསུངས། ད་ཁྱོད་རང་དཔེ་ཆ་ལྟ་ཡ་དེ་ཡག་པོ་རེད། ཡིན་ན་ཡང་ད་དེ་ལས་ཆོས་དངོས་གནས་བྱས་ན་ཡག་མ་རེད་པས་གསུངས་འདུག་ག་ད་ཁོ་ཏོག་ཙམ་མགོ་སྦོས་བྱས་ད་ཁོ་ག་ལ་གང་འཚམ་ད་ཁོ་པའི་མགོ་ཞིག་སྦོས་ཚར་ད། ད་དངོས་གནས་དྲང་འདི་ཆོས་མ་རེད། ཕ་གི་ཆོས་མ་རེད། ད་དངོས་གནས་དྲང་ཆོས་ག་འདྲ་ཞིག་ཡིན་ན་བསམ། ད་བསམ་བློ་མང་པོ་བཏང་དུས་ཙང་ད་ཕལ་ཆེར་སྒོམ་རྒྱག་དགོས་ཡོད་ས་རེད། ད་དེ་ཡན་ལ་མི་འདུག་ད། ཆོས་བྱེད་ཡག་གི་མི་འདུག་ད། དེ་རིང་ཡིན་དུས་ཙང་ན་ད་སྒོམ་ཅིག་བརྒྱབ་ནས་བསྡད་བསྡད་ན་ད་དེ་ཆོས་མ་རེད་གསུང་མདོག་ཁ་པོ་མ་རེད་བསམ། ད་ཁོ་སྒོམ་བརྒྱབ་ནས་བསྡད་འདུག་ག་ད་སྒོམ་བརྒྱབ་ནས་བསྡད་དུས་ཙང་ན་ནི་ཡང་འབྲོམ་སྟོན་པ་ཕེབས་འདུག་ག་འབྲོམ་སྟོན་པ་ཕེབས་དུས་ཙང་ད་ད་རེས་དངོས་གནས་དྲང་གནས་འབྲོམ་སྟོན་པས་ཀྱིས་ཁྱོད་ཅིག་ཆོས་ཡག་པོ་ཅིག་བྱེད་ཀྱི་འདུག་ག་བསམ། ཆོས་ཡག་པོ་བྱེད་ཀྱི་འདུག་ག་གསུང་གི་རེད་བསམ་བསམ་རུ་ཅིག་ཁོའི་རེ་བ་རུ་འདུག་བརྒྱབ་བསྡད་དུས་ཙང་ནས། འབྲོམ་སྟོན་པས་ཀྱིས་ཁ་སང་སྔོན་མ་ནང་བཞིན་གསུངས། ག་རེ་གསུངས་སོང་། ཁྱོད་རང་སྒོམ་རྒྱག་ཡག་པོ་རེད། ད་དེ་ལས་ཆོས་དེ་ལས་ད་དངོས་གནས་དྲང་གནས་ཆོས་ཅིག་བྱས་ན་དགའ་གི་མ་རེད་པས། ད་སྒོམ་བརྒྱབ་བསྡད་ན་ཆོག་ས་མི་འདུག་ག་ནས་གསུངས་འདུག་ག་ད་དེ་ནས་ཡིན་ན་ཁོ་རྦད་དེ་ག་རེ་ཞུ་ད། ཅིག་ཅི་བྱེད་འདི་བྱེད་མེད་པ་ཆགས། ད་ཁོ་རང་གི་སེམས་ཀྱི་ནང་ལོགས་ལ་ཆོས་བྱེད་ཟེར་དུས་འདི་འདྲ་ཅིག་ལ་ཆོས་བྱེད་པ་ཟེར་གི་རེད་ཡོད་རེད་བསམ་བསམ་རོགས། ད་ཚང་མ་བྱས་ཚར། ད་ཁོས་ད་ནམ་རྒྱུན་ང་རང་ཚོ་དྲན་བསྡད་ཡག་ཅིག་ཆོས་བྱས་པ་རེད་ཟེར་ཚང་མ་ཁོས་བྱས་ཚར། ད་ཚང་མ་བྱས་ཚར་ནས་ད་དུང་འབྲོམ་སྟོན་པས་དེ་ཚོ་ཚང་མ་ཆོས་མ་རེད་གསུངས་ཡོང་དུས། ད་དེ་ལས་ལྷག་ག་ཅིག་ཆོས་ཉམས་ལེན་བྱེད་རྒྱུ་ཅིག་ཡོད་རེད་གསུངས་ཡོང་དུས། ད་ཁོ་དཔེར་ན་མགོ་སྦོས་ནས་དེ་ཅི་བྱེད་འདི་བྱེད་མེད་པ་ཆགས་སོང་། ད་དངོས་གནས་དྲང་གནས་ད་ཁྱེད་ཀྱིས་འདི་ཆོས་མ་རེད། ཕ་གི་ཆོས་མ་རེད། ད་དེ་ལས་ལྷག་པའི་ཆོས་ཅིག་བྱེད་རྒྱུ་ཡོད་རེད་གསུང་གི་འདུག་ག། ད་དངོས་གནས་དྲང་གནས་ཆོས་དེ་ག་འདྲས་བྱེད་དགོས་རེད་ཅིག་གསུང་རོགས་གྱིས་ཞུས་འདུག་ག། ད་ཁོ་འུ་ཐུག་སོང་། ད་ཁྱེད་ཅིག་མ་གསུངས་ན་མ་གཏོགས་ངས་མགོ་རྩ་ནས་མགོ་ཚོས་མི་འདུག་ཟེར་ཅིག་ད་དེ་འདྲས་ཞུས་ཡིན་ཟེར་བ། ད་དེ་ལ་ཡང་ལན་ག་རེ་བསྐྱོན་པ་རེད། ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས། ཚེ་འདི་བློས་ཐོངས་བྱས་རྗེས་ལན་གསུམ་ཐམ་པ་གསུངས་པ་རེད། ད་དེ་གནད་འགག་དེ་ཁྱེད་རང་ཚོ་མཁྱེན་སོང་ངས། སྔོན་ལ་ཚེ་འདི་བློས་ཐོངས་ཟེར་ཚིག་དེ་གཅིག་པོ་མེད་པའི་གནད་འགག་དེ་ཁྱེད་རང་ཚོ་མཁྱེན་སོང་ངས། གནད་འགག་དེ་ངས་བསམ་ན། ཆོས་ཉམས་ལེན་བྱེད་ཟེར་ཡ་དེ་ཕྱིའི་གི་རྣམ་འགྱུར་འདྲ་པོ་ཅིག་དང་། ཕྱིའི་གི་ཅིག་བཟོ་ལྟ་འདྲ་པོ་ཅིག་ཡོད་རེད་པ། ད་ཅིག་ཕྱག་ཕུལ་བའི་རྣམ་པ་འདྲ་པོ་ཅིག་དཔེ་ཆ་ཀློག་པའི་རྣམ་པ་འདྲ་པོ་ཅིག་དེ་གལ་ཆེ་མ་རེད། གཙོ་བོ་དེ་ཆོས་ཉམས་ལེན་བྱེད་དུས་ཙང་ན་ག་རེ་གལ་ཆེ་རེད། བསམ་བློ་གཏོང་སྟངས་དེ་གལ་ཆེ་རེད། ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་བསམ་བློ་གཏོང་སྟངས་ཆོག་སོ་སོའི་བསམ་བློ་གཏོང་སྟངས་འདྲ་པོ་ཅིག་དང་གོ་བ་ལེན་སྟངས་འདྲ་པོ་ཅིག་ད་དེ་གལ་ཆེ་ཤོས་རེད། སོ་སོའི་གི་བསམ་བློ་གཏོང་སྟངས་དེ་ཏག་ཏག་བསྡད་ཡོད་ན། སོ་སོས་ག་རེ་བྱས་པ་ཡིན་ན་ཡང་ཆོས་ཆགས་ཀྱི་རེད། དཔེར་ན་ཕྱག་འཚལ་བ་ཡིན་ན་དེ་ཆོས་ཆགས་ཀྱི་རེད། དཔེ་ཆ་ཀློག་པ་ཡིན་ན་དེ་ཆོས་ཆགས་ཀྱི་རེད། ཡིན་ན་ཡང་སོ་སོའི་གི་བསམ་བློ་གཏོང་སྟངས་དེ་སྐབས་དེ་དུས་ཏག་ཏག་བསྡད་མེད་ན། ཕྱིའི་གི་རྣམ་པའམ་ཕྱིའི་གི་རྣམ་འགྱུར་ལ་ཡང་ཁོ་ཅིག་ཕྱག་འཚལ་བསྡད་ཀྱི་འདུག་བསམ་བསམ་རོ་ཅིག་དཔེ་ཆ་ལྟ་བསྡད་ཀྱི་འདུག་བསམ་བསམ་རོ་ཅིག་ཡོད་པ་ཡིན་ན་ཡང་དོན་ལ་ཆོས་ཆགས་ཐུབ་གམ། དོན་ལ་ཆོས་ཆགས་ཐུབ་མི་ཐུབ་ཟེར་ཡ་དེ་གཙོ་བོ་སེམས་ཀྱི་ཐོག་ནས་བལྟ་དགོས་རེད་མ་གཏོགས་ཕྱིའི་རྣམ་པར་བལྟ་ཡ་ཡོད་མ་རེད། དོན་ལ་ཁོའི་གི་སེམས་ལ་འགྱུར་བ་འགྲོ་ཐུབ་ཀྱི་འདུག་དང་མི་འདུག་རེད་པ། དོན་ལ་ཁོ་ལ་ཅིག་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོང་གི་འདུག་དང་མི་འདུག་དེ་བལྟ་དགོས། ངས་ད་གིན་ཞུས་པ་ནང་བཞིན། ང་ཚོའི་གི་དཔེར་ན་ཁ་འདོན་འདོན་བསྡད་པའི་སྐབས་ལ་ཡང་ཁོག་པའི་ནང་འདྲ་མི་འདྲ་དྲན་ཆོག་གི་རེད་པ། ཁ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་བསྡད་ན་ད་ཁོག་པའི་ནང་ལོགས་ཀྱི་སོ་སོའི་མ་དགའ་ས་ཅིག་ཡོད་པ་ཡིན་ད་ཁོ་ཤི་འགྲོ་རོགས་བྱས་ན་བསམ་བསམ། ཁོ་སང་ཉིན་གྲོད་ཁོག་ནང་ནས་རྙང་མ་ཤོར་འགྲོ་རོགས་བྱས་ན་བསམ་བསམ། ད་དེ་འདྲ་དྲན་གི་རེད་པ། ད་ཁོ་དྲན་ཆོག་གི་རེད་པ་དེ། ད་ཁོག་པའི་ནང་དེ་དྲན་གི་ཡོད་རེད་དེ། ཁོག་པའི་ནང་ག་རེ་དྲན་གི་ཡོད་པ་དེ་ཁོ་རང་གིས་མ་གཏོགས་ང་ཚོས་མཐོང་གི་མ་རེད། ང་ཚོས་ཕར་ལྟ་དུས་ཨོ་སྐྱབས་སུ་མཆི་དཔེ་ཡག་པོ་འདུག་ཁོ་ཅིག་དངོས་གནས་དྲང་གནས་མ་ཎི་རྐྱང་རྐྱང་བགྲངས་ནས་བསྡད་བསྡད་ཀྱི་འདུག་བསམ་བསམ་དྲན་གི་རེད། གཅིག་བྱས་ན་ཁོ་རང་མ་ཎི་བགྲངས་བསྡད་ཀྱི་ཁོ་རང་གི་ཁོག་པའི་ནང་འདྲ་མི་འདྲ་དྲན་བསྡད་ཀྱི་ཡོད་པ་ཡིན་ན་ཡང་ད་མ་ཎི་བགྲངས་བསྡད་ཀྱི་ཡོད་པ་ཡིན་ན་ཆོས་བྱེད་བསྡད་ཀྱི་ཡོད་བསམ་དྲན་བསྡད་ཀྱི་ཡོད་རེད། སོ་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 མགོ་སྐོར་བཏང་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་བྱས་ན་ད་ཁོས་མ་ཎི་བགྲངས་བཞག་པ་དེ་ཁ་ནས་བགྲངས་པ་ཙམ་རེད་མ་གཏོགས་ཁོག་པའི་ནང་ལ་མ་ཎི་དང་འབྲེལ་བ་ཡོད་པའི་བསམ་བློ་བཏང་ཐུབ་ཀྱི་ཡོད་རེད། དེ་བསམ་བློ་བཏང་མ་ཐུབ་དུས་ཨ་ནི་ཁོའི་གི་མ་ཎི་བགྲངས་པ་དེ་ནེ་ཙོའི་མ་ཎི་འདོན་པ་དེ་གཅིག་པ་ཆགས་རེད། ཆོས་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཞིག་